ལྷན་རྒྱས་སྐུ་ཁམས་བཟང་། ང་རང་ཚོའི་བློ་རྩལ་ཡར་རྒྱས་ཡོང་ཡག་གི་ཆེད་དུ་སྦྱོར་ཀློག་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་མུ་མཐུད་ནས་ང་ཚོས་སྦྱོར་ཀློག་སྦྱོང་བརྡར་བྱེད་ཀྱི་ཡིན། ལགས་སེ། ངས་འདུག་སེ་ཀློག་པ་དང་ཁྱེད་རང་དེ་གཞུག་གུ་རྗེས་ཟློས་གནང་རོགས་གནང་། བ་ལ་བཏགས་བླ། མ། ད་ང་དང་། མའོ་འག་ན་རོ་མགོ་ན་མགོན། པ་ན་རོ་པོ། ར་ཇ་བཏགས་རྗ་འགྲེང་བུ་རྗེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། འའོ་འཇ་མ་འཇམ། དའོ་པ་ལ་དཔལ། དའོ་བ་ཡ་བཏགས་དབྱ་ང་ས་དབྱངས། ལ། ཕ་ཡ་བཏགས་ཕྱ་ག་ཕྱག་འའོ་ཚ་ལ་འཚལ། ལ་ན་རོ་ལོ། ག་ང་གང་། ག་གི་གུ་གི། བ་ལ་བཏགས་བླ་ན་རོ་བློ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་བ་སྒྲིབ། གའོ་ཉ་གི་གུ་གཉི་ས་གཉིས། ས་པ་བཏགས་སྤ་ར་བཏགས་སྤྲ་གི་གུ་སྤྲི་ན་སྤྲིན། བ་ར་བཏགས་བྲ་ལ་བྲལ། ཉ་གི་གུ་ཉི། ལ་ཏ་བཏགས་ལྟ་ར་ལྟར། ར་ན་བཏགས་རྣ་མ་རྣམ། ད་ག་དག་ར་བ་རབ། གའོ་ས་ལ་གསལ། བ་ས་བས། ཇ་གི་གུ་ཇི། ས་ཉ་བཏགས་སྙ་འགྲེང་བུ་སྙེ་ད་སྙེད། ད་ན་རོ་དོ་ན་དོན། ཀ་ཞབས་ཀྱུ་ཀུ་ན་ཀུན། ཇ་གི་གུ་ཇི། བའོ་ཞ་གི་གུ་ཞི་ན་བཞིན། གའོ་ཟ་གི་གུ་གཟི་ག་ས་གཟིགས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ཉ་གི་གུ་ཉི་ད་ཉིད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ཀ་ར་ཀར། ག་ལ་བཏགས་གླ་འགྲེང་བུ་གླེ་ག་ས་གླེགས། བ་མ་བམ། འའོ་ཛ་གི་གུ་ཛི་ན་འཛིན། ག་ང་གང་། ད་ག་དག་ས་ར་བཏགས་སྲ་གི་གུ་སྲི་ད་སྲིད། པ་འ་གི་གུ་པེ། བའོ་ཙ་ན་རོ་ཙོ་ན་བཙོན། ར་ར་རར། མ། ར་གི་གུ་རི་ག་རིགས། མ་ཞབས་ཀྱུ་མུ་ན་མུན། འའོ་ཐ་ན་རོ་ཐོ་མ་ས་འཐོམ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་བའོ་ས་ང་བཏགས་སྔ་ལ་བསྔལ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། གའོ་ཟ་གི་གུ་གཟི་ར་གཟིར། བ་འ་གི་གུ་བེ། འའོ་འག་ར་བཏགས་འགྲ་ན་རོ་འགྲོ། ཚ་ན་རོ་ཚོ་ག་ས་ཚོགས། ཀ་ཞབས་ཀྱུ་ཀུ་ན་ཀུན། ལ། བ་ཞབས་ཀྱུ་བུ། གའོ་ཅ་གི་གུ་ཅི་ག་གཅིག་ལ་ཏ་བཏགས་ལྟ་ར་ལྟར། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ཡ་ན་ཡན། ལ་ག་ལག་ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ཅ་ཞབས་ཀྱུ་ཅུ་འ་གི་གུ་ཅུའི། དའོ་བ་ཡ་བཏགས་དབྱ་ང་ས་དབྱངས། ལ་ད་བཏགས་ལྡ་ན་ལྡན། གའོ་ས་ཞབས་ཀྱུ་སུ་ང་སོང་། འའོ་འབ་ར་བཏགས་འབྲ་ཞབས་ཀྱུ་འབྲུ་ག་འབྲུག་ལ་ཏ་བཏགས་ལྟ་ར་ལྟར། ཆ་འགྲེང་བུ་ཆེ་ར་ཆེར། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་ས་སྒྲོགས། ཉ་ན་རོ་ཉོ་ན་ཉོན། མ་ན་རོ་མོ་ང་ས་མོངས། གའོ་ཉ་གི་གུ་གཉི་ད་གཉིད། ས་ལ་བཏགས་སླ་ན་རོ་སློ་ང་སློངས། ལ་ས་ལས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལ་ཅ་བཏགས་ལྕ་ག་ས་ལྕགས། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོགས། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། མའོ་མཛ་ད་མཛད། ཅ་གི་གུ་ཅི་ང་བཅིངས། མ། ར་གི་གུ་རི་ག་རིག། མ་ཞབས་ཀྱུ་མུ་ན་མུན། ས་འགྲེང་བུ་སེ་ལ་སེལ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག། བའོ་ས་ང་བཏགས་སྔ་ལ་བསྔལ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ། ག་ཞབས་ཀྱུ་གུ། ཇ་གི་གུ་ཇི། ས་ཉ་བཏགས་སྙ་འགྲེང་བུ་སྙེ་ད་སྙེད། གའོ་ཅ་ན་རོ་ཅོ་ད་གཅོད། མའོ་མཛ་ད་མཛད། ར་ལ་རལ། ག་ར་བཏགས་གྲ་གི་གུ་གྲི། བའོ་ས་ན་བཏགས་སྣ་མ་ས་བསྣམས། གའོ་ད་ན་རོ་དོ་ད་འདོད། ན་ས་ནས། ད་ག་དག། ཅ་གི་གུ་ཅི་ང་བཅིངས། ས། བའོ་ཅ་ཞབས་ཀྱུ་ཅུ་འ་གི་གུ་ཅུའི། མའོ་ཐ་ར་མཐར། ས་ན་རོ་སོ་ན་སོན། ཡ་ན་རོ་ཡོ་ན་ཡོན། ཏ་ན་བསྟན། ལ་ཞབས་ཀྱུ་ལུ་ས་ལུས། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ཐ་ཞབས་ཀྱུ་ཐུ། བ་ན་རོ་བོ་འ་གི་གུ་བོའི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བའོ་ཅ་ཞབས་ཀྱུ་ཅུ། ཕ་ར་བཏགས་ཕྲ་ག་ཕྲག། བའོ་ཅ་ཞབས་ཀྱུ་ཅུ། ད་ང་དང་། བའོ་ཅ་ཞབས་ཀྱུ་ཅུ། གའོ་ཉ་གི་གུ་གཉི་ས་གཉིས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ས་པ་བཏགས་སྤ་ར་བཏགས་སྤྲ་ས་སྤྲས། བའོ་ད་ག་བདག། བ་ལ་བཏགས་བླ་ན་རོ་བློ་འ་གི་གུ་ཡི་བློའི། མ་ཞབས་ཀྱུ་མུ་ན་མུན། ས་འགྲེང་བུ་སེ་ལ་སེལ། འའོ་འཇ་མ་འཇམ། དའོ་པ་ལ་དཔལ། དའོ་བ་ཡ་བཏགས་དབྱ་ང་ས་དབྱངས། ལ། འའོ་ད་ཞབས་ཀྱུ་འདུ་ད་འདུད། ཨ་ན་རོ་ཨོ་མ་ཨོམ། ཨ། ར། པ། ཙ། ན། ད་ཧ་བཏགས་དྷ་གི་གུ་དྷི། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ལ་ད་བཏགས་ལྡ་ན་ལྡན། ཁ་ཡ་བཏགས་ཁྱ་ན་རོ་ཁྱོ་ད་ཁྱོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། མའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། ར་བ་རབ། འ་ན་རོ་འོ་ད་འོད། གའོ་ས་ལ་གསལ། ག་ཡ་བཏགས་གྱ་གི་གུ་གི་ས་གྱིས། བའོ་ད་ག་བདག་བ་ལ་བཏགས་བླ་ན་རོ་བློ་འ་གི་གུ་བློའི། གའོ་ཏ་གི་གུ་ཏི། མ་ཞབས་ཀྱུ་མུ་ག་མུག་མ་ཞབས་ཀྱུ་མུ་ན་མུན། པ། ར་བ་རབ། བའོ་ས་ལ་བསལ། ན་ས་ནས། བའོ་ཀ་འ་བཀའ། ད་ང་དང་། བའོ་ས་ཏ་བཏགས་སྟ་ན་བསྟན། བའོ་ཅ་ན་རོ་ཅོ་ས་བཅོས། གའོ་ཞ་ཞབས་ཀྱུ་ཞུ་ང་གཞུང་། ལ་ཞབས་ཀྱུ་ལུ་ག་ས་ལུགས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། པ། ཡ་གི་གུ་ཡི། བ་ལ་བཏགས་བླ་ན་རོ་བློ། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ས་པ་བཏགས་སྤ་ན་རོ་སྤོ་བ་ས་སྤོབས། པ་འ་གི་གུ་པའི། ས་ན་བཏགས་སྣ་ང་སྣང་། བ། བའོ་ས་ཙ་བཏགས་རྩ་ལ་བསྩལ། ད་ཞབས་ཀྱུ་དུ། གའོ་ས་ན་རོ་གསོ་ལ་གསོལ། ལགས་སེ་ཐུགས་རྗེ་ཆེ་གནང་། ང་རང་ཚོས་ཀློག་རྩལ་ཡག་པོ་ཞིག་ཆགས་དགོས་ཀྱི་ཡོད་ན་ངེས་པར་དུ་ལོ་གཅིག་ཙམ་ལ་ལྷག་ད་ཨ་ནི་སྦྱོར་ཀློག་གི་སྦྱོང་བརྡར་དེ་གནང་དགོས་རེད། དེ་གནང་བ་ཡིན་ན་རྗེས་མ་ཀློག་རྩལ་ཐོག་ལ་ཐོགས་པ་མེད་པ་ཞིག་ཆགས་ཀྱི་ཡོད་པ་དེ་གཏན་འཁེལ་བ་རེད། ལགས་སེ། མུ་མཐུད་ནས་སློབ་ཚན་དེ་གའི་དེ་ཡང་བསྐྱར་ཡང་བསྐྱར་ཉན་པ་དང་སོ་སོའི་སྦྱོང་བརྡར་གནང་རོགས་གནང་། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་།